དངོས་གནས་རེད་འདུག་བ། ལོང་གཏམ་ཀུ་རེ་བཞད་གད་ཟེར་ཆོས་བྱེད་མཁན་དེ་བར་ཆད་ཡིན་གསུངས་འདུག་བ། ད་ང་ཚོ་དུས་རྒྱུན་རྩེད་མོ་རྩེ་ཅིག་སྐད་ཆ་མང་པོ་བཤད་ཡག་ཞིག་ཡོད་རེད། ཁ་ཏོན་ཡིན་འདོན་པ་ཡིན་ན་ཡང་ཕྲེང་སྐོར་གཅིག་ཟེར་བསགས། དེ་ནས་ད་གད་མོ་ལངས་ཡག་བཟོ་འདྲ་བོ་དང་ཅིག་ཆགས་གཏམ་དང་འཇིག་རྟེན་པའི་སྐད་ཆ་བཤད་དང་བཤད་དུས་ཚོད་སྐྱེལ་གྱི་འདུག་བ། ད་གྲོང་ཆོག་ལ་འགྲོ་མཁན་ཚོ་དེ་འདྲ་རེད། ཡིན་ནའི་མ་མགོ་ནས་སྐྱབས་འགྲོ་སེམས་བསྐྱེད་དེ་ཁུངས་འཁྱོལ་ལ་མ་འཁྱོལ་ལ་བྱེད་འདོན། དེ་ནས་ཡིན་ནའི་མ་ལྷ་ཆོས་དེ་ཚོ་འདོན། སྔགས་བསགས་ས་སླེབས་སའི་སྐབས་སུ་དེ་ནས་ད་སྐད་ཆ་གང་གོ་ཡ་འདུག་བས་ཟེར་ན་མགོ་དེ་བཙུགས་ཀྱི་རེད། ང་གྲོང་ཆོག་འགྲོ་མྱོང་མཁན་མི་རེད་བ། འོ་དེ་རེད། ཁོ་ར་ལོ་ཆུང་ཆུང་སྐབས་སུ་ལ་འབྲས་ལྗོངས་ནང་ལ་ཡ་ད་གྲོང་གསེབ་ནང་ལ་ཡ་ཞབས་བརྟན་འགྲོ་མ་མྱོང་རྩ་ནས་མེད། གསོན་པོའི་ཤི་བོའི་གི་ཨ་ནི་ད་ལྟ་འདི་གཤིན་ཆོག་འདོན་མ་མྱོང་ཕལ་ཆེར་མེད། དོན་རེ་ཞིག་འགྲོ་ད་དེ་ཚོ་འགྲོ་ཡ་གོ་ཚོད་རེད། མཉམ་དུ་འགྲོ་མཁན་ཐམས་ཅད་ཚང་མ་སྐྱབས་འགྲོ་སེམས་བསྐྱེད་ད་ཕར་ཚད་ཚུར་ཚད་བྱས། ད་དང་ཚོ་ད་ནི་ཇ་ཞིམ་པོ་མི་འདུག་ཟེར་གི་རེད། ཁ་ལག་བྲོ་བ་མི་འདུག་ཟེར་གི་རེད། ཚྭ་ཉུང་འདུག་ཟེར་གི་རེད། སི་པན་མང་འདུག་ཟེར་གི་རེད། ཁ་ལག་དུས་ཚོད་ཐོག་ལ་སླེབས་མ་སོང་ཟེར་ནས་དེ་ནས་ད་ཁོང་ཁྲོ་དང་ཞེ་སྡང་དང་འདར་བ་དང་ད་མང་པོ་ཡོད་རེད། དེ་ནས་སྐད་ཆ་ཆུ་ཚོད་11་མ་ཟིན་ཙམ་བར་དུ་ལ་དེ་ཚོད་10་པ་ཙམ་ནས་འགོ་སོང་བ་དེ་ཆུ་ཚོད་11་མ་རེད་བར་དུ་ད་ཆུ་ཚོད་རྐྱང་རྐྱང་རེད། དེ་རིང་ཁ་སང་མི་ཞིག་སླེབས་འདུག་དེ་ག་ནས་སླེབས་ཡོང་རེད་ཟེར། ཁོ་ཕ་ཡུལ་ག་ནས་རེད་འདུག་ཁོ་ལ་ནང་མི་ག་ཚད་འདུག་ད་དེ་རེད། དེ་དགོན་པ་ལ་པེ་ཤག་ཕུལ་སོང་མ་སོང་། ཆོས་ལ་རག་སོང་མ་སོང་ཟེར་སྐད་ཆ་མང་པོ་བཤད། ད་རག་སོང་ཟེར་ན་ཨོ་ཟེར། རག་མ་སོང་ཟེར་ན་ཁོ་ལམ་ལ་མ་འགྲོ་བར་ཤོག་གྱོང་རག་འགྲོ་བར་ཤོག་ཟེར། ཨོ་ད་དེ་འདྲ་རེད། གྲོང་ཆོག་འགྲོ་སྟངས་དེ་འདྲ་རེད་བ། ད་ཀུ་རེ་དེ་འདྲའི་དུས་ཚོད་སྐྱེལ། ད་ང་ཚོ་ཚོགས་སྒྲུབ་མཆོད་ཅིག་ན་སྒྲུབ་མཆོད་ཅིག་ཚོགས་པ་ཡིན་ན་ཡང་དེ་རེད། སྐྱབས་འགྲོ་སེམས་བསྐྱེད་དེ་མགོ་ནས་མར་ད་དཀའ་ལས་ཁག་པོ་ཞིག་རེད་གོ། དེ་ནས་མང་ཙམ་ལས་སོང་ན་གཅིན་པ་ཤོར་སོང་ཟེར། གྲོད་ཁོག་བཤལ་སོང་ཟེར། དེ་ནས་ཡག་ཅེས་མ་ད་ཉི་མ་གཅིག་གཉིས་ཀྱི་ཚོགས་པ་ཚོགས་ཟེར། ཉི་མ་གསུམ་པ་དེ་ལ་དེ་ཐང་ཆད། ད་ང་ན་གི་འདུག་ཟེར། རྐུབ་ན་གི་འདུག་མགོ་ན་གི་འདུག་ཟེར། དེ་ཚོགས་པ་ད་ཡོད་མ་རེད། སྤྲོ་བ་ཡོད་མ་རེད་བ། ཚོགས་པ་ལ་སྤྲོ་བ་མི་འདུག་བ། དེ་ནས་དེ་ལ་ཕན་ཡོན་གང་ཡོད་མ་རེད། ཉི་མ་ཉིན་གང་བསྡད་བསྡད་དེ་འཕོངས་ན་རོགས་རེད། གང་ཡང་ཕན་ཐོགས་ཡོད་མ་རེད། དེ་ནས་ད་དེ་རེད། དེ་ནས་ཐུན་གཅིག་བསྡད་ཡིན་ཟེར་བ། ད་ཐུན་བསྡད་པའི་སྐབས་སུ་ལ། ད་དེ་ཡིན་གཅིག་མིན་གཉིས་མོ་བལ་དེ་ཅོག་ཙེ་སྒང་ལ་བཞག་དགོས་ཀྱི་འདུག་བ། ཡིན་གཅིག་མིན་གཉིས། དེ་ནས་ཁ་འདོན་ཟ་གི་ཟ་གི་མ་གི་ལ་ལྟ་གི་ལྟ་གི་ཅི་གལ་སོང་བ་ཞེས་མ་ལྟ་གི་དེ་རེད་འདུག་བ། དངོས་གནས་རེད་ད། དེ་རེད། རང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མ་རེད་འདུག་དེ་བཞག་དགོས། ད་གལ་ཆེན་དོན་ཆེན་ཅིག་ཡོད་པ་ཡིན་ན་དེ་ནས་ཁ་འདོན་དེ་དེ་ག་བཞག་དེ་ནས་འགྲོ་བཞག་པ་མ་གཏོགས་རང་དབང་རྩ་མེད་རེད། དེ་ཁ་འདོན་བས་ན་གཡུག་བཞག་ཡོད་ད། རེད་འདུག་བ། འོ་དེ་རེད། ད་དེ་ནས་དགའ་བོ་ཉེ་བོ་ཞིག་མཉམ་དུ་འཛོམས་ཡོད་ན་ཁ་འདོན་དེ་ཕྱེད་ཀ་བཞག་དགོང་དག་ད་དོན་དུ་དགོང་དག་འདོན་ཆོག་གི་རེད་ཟེར། དེ་ནས་དེ་མཉམ་དུ་ལ་ཇ་འཐུང་མགོ་བླུག་ད་སྐད་ཆ་བཤད། ཡ་ཐོག་ཡ་གི་ཡག་པ་རེད། མ་མ་གི་ཡག་པ་རེད། ཡ་གི་བླ་མ་དེ་ཡག་པོ་ཡོད་རེད། མ་གི་བླ་མ་དེ་སྡུག་ཅག་ཡོད་རེད། ཕ་གི་དེ་ཡག་པོ་ཡོད་ཟེར། ཚང་མ་ངས་ཤེས་བསྡད་ཡོད་རེད། ཆ་ཚང་ཡག་པོ་སྡུག་པོ་ཆ་ཚང་། ད་དེ་འདྲའི་གཅིག་གི་ཉི་མ་ཉིན་གང་དུས་ཚོད་བྱས་ཏེ་དེ་གསུང་གི་ཡོད། ད་འདི་རྨོངས་གཏམ་ཀུ་རེ་བཞད་གད་དེ་ཆོས་ཀྱི་བར་ཆད་ཡིན་པས་སྤང་དགོས་གསུངས་འདུག་བ། དེ་ཡིན་དུས་སྐད་ཆ་ཉུང་དགོས་ཡོད་རེད། བཅོམ་ལྡན་འདས་ཀྱིས་ཡང་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལོགས་ལ་ཡང་རྣ་ལ་དགའ་བའི་ཉེས་པ་མང་པོ་ཞིག་གསུངས་འདུག་བ། དཀོན་བརྩེགས་ཀྱི་ལེའུ་ནང་ལ་ཡོད་རེད། ད་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལ་གཟིགས་དང་། དེ་ནང་ལ་རྣ་ལ་དགའ་བའི་ཉེས་པ་མང་པོ་ཡོད་རེད། རྣ་ལ་དགའ་བ་ཟེར་ན་ཅིག་པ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 ་ཟེར་ཉིན་གང་ཞིག་བཤད་བསྡད་མཁན་ཞིག་འདུག་འོ་དེ་ཉེས་པ་ཆེན་པོ་རེད་གསུང་གི་ཡོད་རེད། ཇུས་གཏོགས་བཤད་བསྡད་མཁན་དེ་འོ་དེ། ཉམས་ལེན་བྱེད་པའི་སྐབས་སུ་དེ་མ་བྱེད་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་འདི་ལ་རྨོངས་གཏམ་ཀུ་རེ་བཞད་གད་གསུམ་དེ་ཆོས་ཀྱི་བར་ཆད་ཡིན་པས་བཞག་གོ།